ཕོ་བྲང་དཀར་པོའི་ངོས་ནས་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གཉིས་ན་ནིང་དངོས་སུ་ཐུག་འཕྲད་བྱུང་བའི་རྗེས་ལ། གཟའ་མིག་དམར་གྱི་ཉིན་ཡང་བསྐྱར་ཁ་པར་གྱི་ལམ་དུ་གྲོས་མོལ་བྱུང་བར་བཟང་ཕྱོགས་ཀྱི་དོན་སྙིང་ཡོད་པར་བཤད་འདུག། ད་ཐེངས་ཡང་འགོ་ཁྲིད་གཉིས་ཀྱིས་དེ་སྔོན་གླེང་བའི་གནད་དོན་ཁག་ཅིག་སྟེ། དུག་རྫས་འགོག་རྒྱུ་དང་དམག་དོན་འབྲེལ་ལམ། མིས་བཟོས་རིག་ནུས་ཀྱི་ཉེན་ཁ་སོགས་གླེང་འདུག། རྙོག་འཛིང་དང་ཛ་དྲག་ཅན་གྱི་ཕྱོགས་གཉིས་ཀྱི་འབྲེལ་ལམ་ཐག་གཅོད་བྱ་བར་ཆེས་མཐོའི་འགོ་ཁྲིད་རིམ་པའི་གྲོས་མོལ་བྱ་རྒྱུ་ནི་ལམ་ཁ་ཡག་ཤོས་དེ་ཡིན་པར་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ལ། འགོ་ཁྲིད་གཉིས་ནས་ཀྱང་དགོས་གལ་ལ་ཐུག་ཚེ་ཁ་པར་གྱི་ལམ་ནས་གྲོས་མོལ་བྱ་རྒྱུར་མོས་མཐུན་བྱེད་བཞིན་པ་རེད། And both presidents agreed to pick up the phone and speak when needed. ཞི་ཅིན་ཕིན་གྱིས་འགོ་ཁྲིད་གཉིས་ཀྱིས་ད་ཐེངས་ཀྱི་གྲོས་མོལ་ནི་དྲང་གཞག་དང་ཡར་སྐྱེད་ལྡན་པ་ཞིག་ལ་ངོས་འཛིན་གྱི་ཡོད་མོད། ཐའེ་ཝན་གནད་དོན་གྱི་ཐད་ནས་འགལ་ཟླ་ཡང་ཡོད་པར་བཤད་འདུག་ལ། རྒྱ་གཞུང་གིས་ཐའེ་ཝན་གྱི་བདག་དབང་རྒྱ་ནག་ལ་ཡོད་པའི་ངོས་འཛིན་བྱེད་བཞིན་པ་རེད། ཞི་ཅིན་ཕིན་གྱིས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཡག་རུ་འགྲོ་འགོ་བརྩམས་པར་རྒྱལ་ཁབ་གཉིས་དང་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ནས་དགའ་བསུ་ཞུ་བཞིན་པ་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བ་སྡུག་རུ་འགྲོ་རྒྱུའི་ཉེན་ཁ་ཡང་འདུག་ལ། འདིའི་ཐད་ཕྱོགས་གཉིས་ནས་དོ་སྣང་བྱ་དགོས་ཀྱི་འདུག་ཟེར། ཕོ་བྲང་དཀར་པོས་སྲིད་འཛིན་བྷའི་ཌེན་གྱིས་ད་ཐེངས་ཡང་བསྐྱར་རྒྱ་ནག་གིས་ཨ་རིའི་འོས་བསྡུ་ལ་གཏོར་བརླག་བྱེད་བཞིན་པའི་གནད་དོན་སྐོར་གླེང་ཡོད་པར་བཤད་མོད། ཞི་ཅིན་ཕིང་གི་གྲོས་ཐོ་གི་ནང་དུ་གནད་དོན་འདི་འཁོད་མི་འདུག། I would just say that we've been clear consistently. དེ་སྔོན་ཟླ་11པའི་ནང་གི་ཁ་ལི་ཧྥོ་ནི་ཡའི་ཚོགས་འདུ་གི་སྐབས་སུ་ཡང་གླེང་ཡོད་པ་ལྟར། ང་ཚོའི་འོས་བསྡུ་གི་བདེ་འཇགས་ཀྱི་ཐད་གཏོར་བརླག་བྱེད་མཁན་རྒྱ་ནག་སོགས་ཀྱི་ཤུགས་རྐྱེན་ནི་ང་ཚོའི་སེམས་ཁྲལ་བྱ་གཞི་ཞིག་ཏུ་གྱུར་ཡོད་ཟེར། ཟླ་སྔོན་མའི་ནང་དབྱིན་ཇིའི་གྲོས་ཚོགས་ཀྱིས་རྒྱ་ནག་དང་འབྲེལ་བའི་དྲ་ཇག་གིས་འོས་བསྡུ་ལྷན་ཚོགས་དང་གྲོས་ཚོགས་ལ་གཏོར་བརླག་བཏང་བར་ཆད་རྒྱ་བསྒྲག་རྒྱུའི་འདེམས་ཐག་བཅད་ཅིང་། ཨ་རིའི་གསང་བའི་ལས་ཁུངས་ནས་ཀྱང་རྒྱ་ནག་གི་དྲ་ཇག་གིས་ཨ་མི་རི་ཀར་གཏོར་བརླག་ཚབས་ཆེན་གཏོང་རྒྱུའི་གྲ་སྒྲིག་བྱེད་བཞིན་འདུག་ཅེས་གྲོས་ཚོགས་ལ་ཉེན་བརྡ་བཏང་འདུག། རྒྱ་ནག་གཞུང་གིས་ཟླ་སྔོན་མའི་ནང་ཁོ་ཚོས་ཇི་ལྟར་དེང་རབས་ལག་རྩལ་སྤྱད་ནས་མང་གཙོ་ལ་རྒྱབ་སྐྱོར་བྱ་བཞིན་པ་ལས་དེ་ལ་བཀག་རྒྱ་གཏོང་གི་མེད་ཅེས་པའི་ཁྱབ་བསྒྲགས་ཤིག་བྱས་ན་ཡང་། དབྱེ་ཞིབ་པས་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱ་བཞིན་པའི་ལས་འགུལ་འདི་ལ་རྐྱེན་བྱས་ནས་བྱུང་བའི་ལྡོག་ཕྱོགས་ཀྱི་ནུས་པས་བྷའི་ཌེན་ལ་ངོ་རྒོལ་བྱ་རྒྱུར་སྐུལ་མ་བྱས་འདུག་ཟེར། There needs to be a very clear and consistent communication about election interference. ང་ཚོས་འོས་བསྡུར་ཐེ་ཇུས་བྱེད་བཞིན་པའི་གནད་དོན་འདི་གསལ་ཁ་གཏོད་དགོས་ལ། འདི་ནི་འོས་བསྡུའི་མ་ལག་ལ་གཏོར་བརླག་གཏོང་བཞིན་པ་རྐྱང་བ་ཞིག་མ་ཡིན་པར། འོས་བསྡུ་ལ་ཐེ་ཇུས་བྱེད་བཞིན་པའི་གནད་དོན་ཚབས་ཆེན་ཞིག་རེད། ཁོ་ཚོས་མི་རྣམས་ལ་མགོ་སྐོར་བཏང་ནས་ལངས་ཕྱོགས་བཟོ་བ་དང་། འོས་འཕེན་རྒྱུར་འགོག་རྐྱེན་བཟོ་བ་སོགས་རྒྱ་ནག་གི་སྔོན་གྱི་བྱ་སྤྱོད་དག་ལས་ཀྱང་ཤེས་ཐུབ་ཟེར། ཕོ་བྲང་དཀར་པོའི་ངོས་ནས་འགོ་ཁྲིད་གཉིས་ཀྱིས་བསྐྱར་དུ་གྲོས་མོལ་བྱ་རྒྱུའི་དུས་ཚོད་གསལ་ཁ་བཏོན་མེད་ཅིང་། ཞི་ཅིན་ཕིན་གྱིས་ཨ་རིའི་ནོར་སྲིད་དྲུང་ཆེ་ཡེ་ལེན་བདུན་ཕྲག་འདིར་རྒྱ་ནག་ཏུ་ཡོང་རྒྱུར་དགའ་བསུ་ཞུས་འདུག།